སྤྱི་ཟླ་དང་པོའི་ནང་ཨ་ཧྥེ་རི་ཁའི་ནུབ་ཕྱོགས་རྒྱལ་ཁབ་བུར་ཀི་ནུ་ཧྥ་སོའི་དམག་སྡེས་སྲིད་དབང་གྱེན་ལོག་བྱས་པའི་རྗེས་ལ་རྒྱལ་སར་ཨུ་རུ་སུའི་རྒྱལ་དར་འཕྱར་ཡོད་པ་རེད། ཡང་སྔ་ལོ་དབུས་ཨ་ཧྥེ་རི་ཁའི་སྤྱི་མཐུན་རྒྱལ་ཁབ་ནང་དབུ་འབྱེད་བྱས་པའི་འདྲ་སྐུ་དེའི་མདུན་ལ་ས་གནས་ཀྱི་དམག་མི་དང་རྒྱབ་ནས་སྐྱོར་མཁན་དང་ཞི་བའི་མི་སེར་སྲུང་སྐྱོབ་བྱེད་མཁན་ནི་ཨུ་རུ་སུའི་དམག་མི་རྣམས་ཡིན་ཞིང་། དེ་ཚོ་ནི་ཨ་ཧྥེ་རི་ཁའི་གླིང་ཆེན་ནང་ཨུ་རུ་སུའི་ཤུགས་རྐྱེན་བསྐྱར་དུ་བཟོ་བཞིན་པའི་རྟགས་མཚན་མངོན་གསལ་དོད་པོ་རྣམས་ཆགས་ཡོད། 2019་ལོར་ཨུ་རུ་སུ་དང་ཨ་ཧྥེ་རི་ཁའི་ཆབ་སྲིད་དང་ཚོང་པའི་འགོ་ཁྲིད་ཀྱི་ཚོགས་ཆེན་ཐེངས་དང་པོའི་ཐོག་ལ། ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་ཨ་ཧྥེ་རི་ཁ་ནི་ཨུ་རུ་སུའི་གནད་དོན་གལ་ཆེན་གྲས་ལ་བརྩིས་ཡོད་པ་རེད། Предложению наших ཚོགས་ཆེན་སྟེང་ལ་གྲོས་མོལ་བྱེད་སའི་གླེང་སྟེགས་གསར་པ་མིང་ལ་ཨུ་རུ་སུ་དང་ཨ་ཧྥེ་རི་ཁ་མཉམ་ལས་ཞེས་པ་བཙུགས་རྒྱུར་མོས་མཐུན་བྱུང་བ་རེད། ཚོགས་ཆེན་ཐེངས་གཉིས་པ་ནི་འདི་ལོའི་སྤྱི་ཟླ་10་པར་སེན་ཕི་ཏེར་སི་སྦུག་ཏུ་འཚོགས་འཆར་ཡོད་པ་རེད། ཚོགས་ཆེན་གོ་སྒྲིག་བྱེད་མཁན་རོས་ཁོང་རེས་ཐེབས་རྩ་ཚོགས་པས་བཤད་དོན་ལ། ཚོགས་ཆེན་ཐེངས་དང་པོ་སོ་ཆི་རུ་འཚོགས་པའི་སྐབས་ལ། མཚོན་ཆ་དང་ཞིང་ལས་ནུས་ཤུགས་སོགས་ཀྱི་ཚོང་འབྲེལ་ཌོ་ལར་ཐེར་འབུམ་མང་པོའི་རིན་ཐང་ཡོད་པའི་གྲོས་མཐུན་བཞག་ཡོད་པ་རེད། སྲིད་འཛིན་པུ་ཏིན་གྱིས་ཟེར་ན། དོན་ལ་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཨ་ཧྥེ་རི་ཁ་དང་མཉམ་ལས་བྱས་པ་དང་དུས་མཉམ་དུ། ཆབ་སྲིད་དང་གནད་དོན་གཞན་ལ་བསམ་གཞིག་བྱེད་བཅུག་པ་དང་མི་འདྲ་བ་སྟེ། ཉེ་ཆར་ནས་ཨུ་རུ་སུ་དང་མཉམ་ལས་འགོ་བཙུགས་པ་དེའི་ཐད་ལ་སེམས་ཁྲལ་བྱེད་དགོས་ཀྱི་མ་རེད་ཅེས་བརྗོད་འདུག། Russia provides, as དེ་སྔོན་སོ་བི་ཡེད་སྤྱི་མཐུན་དང་འདྲ་བར་ཨུ་རུ་སུས་ཨ་ཧྥེ་རི་ཁའི་རྒྱལ་ཁབ་རྣམས་ལ་ཕུགས་བསམ་བསྒྲུབ་རྒྱུའི་འདེམས་ཀ་གཞན་སྤྲད་ཀྱི་ཡོད། ད་ལྟ་ཨུ་རུ་སུས་བྱས་པ་དང་དེ་སྔོན་སོ་བི་ཡེད་ཀྱིས་བྱས་པ་ནས་མཐུན་པའི་ཁྱད་ཆོས་གཅིག་ནི་ནུབ་ཕྱོགས་པར་སྡང་བའི་སྐྱོན་བརྗོད་བྱེད་རྒྱུ་དེ་རེད། It's this common anti-Western critique. ཨ་ཧྥེ་རི་ཁའི་ནང་ཁ་ཆེའི་ཐལ་སྤྱོད་རིང་ལུགས་ཀྱི་དྲག་སྤྱོད་ཚོགས་པ་ཁྱབ་པ་དང་ཕྱོགས་གཞན་ནས་ཀྱང་གནོད་འཚེ་སྐྱེལ་གྱི་ཡོད་པར་བརྟེན་ཨུ་རུ་སུས་དམག་མི་གཏོང་རྒྱུའི་གོ་སྐབས་མང་དུ་ཐོབ་ཡོད་པ་རེད། མ་ལི་རུ་མཚོན་ན་དེ་སྔོན་མི་སེར་སྤེལ་ཡུལ་གྱི་དབང་སྒྱུར་བྱེད་མཁན་དང་འདས་པའི་ལོ་10འི་རིང་ལ་ཆོས་དམག་ལ་ཁ་གཏད་ལངས་མཁན་ཧྥ་རན་སིའི་དམག་མི་ཉུང་དུ་གཏོང་རྩིས་ཡོད་པ་རེད། སྒེར་གྱི་དམག་མི་བཏང་བ་བརྒྱུད་ཨ་ཧྥེ་རི་ཀ་ནང་ཨུ་རུ་སུའི་དམིགས་ཡུལ་འགྲུབ་ཀྱི་ཡོད་པ་ནུབ་ཕྱོགས་ཉམས་ཞིབ་པ་ཚོར་དོ་སྣང་བྱུང་འདུག། ལྐོག་ནས་བཀོད་ཇུས་བཤམས་མཁན་ཡོད་པ་ཝེག་ནར་ཚོགས་པའི་དམག་མི་ཚུད་ཀྱི་ཡོད། དེ་ནི་པུ་ཏིན་གྱི་འབྲེལ་ཡོད་ཕྲི་གོ་ཟིན་གྱིས་སྟངས་འཛིན་བྱེད་ཀྱི་ཡོད་པ་བརྗོད་ཀྱི་ཡོད། པུ་ཏིན་གྱིས་ཚོགས་པ་དེ་དང་འབྲེལ་བ་ཡོད་པ་ངོས་ལེན་བྱས་མེད་པ་རེད། འདི་རྒྱལ་ཁབ་ཀྱི་འོག་ལ་མེད་པ་རེད། འདི་ནི་སྒེར་གྱི་ཚོང་ལས་ཁང་གི་སྒེར་གྱི་ཁེ་ཕན་དཔེར་ན་ནུས་ཤུགས་ལ་མཁོ་བའི་རང་བྱུང་ཐོན་ཁུངས་སྔོག་རྒྱུ་དང་གསེར་དང་རྡོ་རྩ་ཆེན་པོ་གཞན་སྔོག་རྒྱུའི་ཚོང་དང་འབྲེལ་བ་ཡོད་པ་རེད། འོན་ཀྱང་གནད་དོན་མཁས་པ་ཚོས་ཟེར་ན་དམིགས་ཡུལ་གང་ཡིན་མིན་ལ་མ་ལྟོས་པར་གྲུབ་འབྲས་ནི་ཝེག་ནར་ཚོགས་པའི་དམག་མི་སླེབས་ས་གང་དུ་ཡིན་ཡང་དེར་དཀའ་ངལ་འཕྲད་ཀྱི་ཡོད་པ་རེད། Every place we've seen, འཛམ་གླིང་སྤྱི་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་དཔེར་ན་ལི་བི་ཡ་དང་སུ་དཱན། མོ་ཟམ་བིག། དབུས་ཨ་ཧྥེ་རི་ཁ་སྤྱི་མཐུན་རྒྱལ་ཁབ་ནང་ཝེག་ནར་ཚོགས་པའི་དམག་མི་བཏང་པའི་སྐབས་ལ་རྒྱལ་ཁབ་དེ་ཚོའི་ནང་བརྟན་ལྷིང་མེད་པ་ཆགས་ཀྱི་ཡོད། Stabilizing force. ཨ་ཧྥེ་རི་ཁའི་འཐབ་ཇུས་སློབ་གཉེར་ལྟེ་གནས་ཁང་གི་ཇོ་སེབ་སི་གལ་གྱིས་མུ་མཐུད་དུ། ཨ་ཧྥེ་རི་ཁའི་འགོ་ཁྲིད་སྐྱོ་བོ་རྣམས་སྐྱོར་ཆེད་ཨུ་རུ་སུས་གླ་སྤྲད་པའི་སྒེར་གྱི་དམག་མི་གཏོང་རྒྱུ་ནི། ཚུར་ལ་དཔལ་འབྱོར་དང་ཁེ་བཟང་གཞན་ཐོབ་རྒྱུའི་ཇུས་ཤིག་ཡིན་པ་དང་དམག་མི་དེ་ཚོས་མི་གནས་ཡུལ་ལ་རོགས་པ་བྱེད་པ་ལས་མི་སེར་དཀྱུས་མར་རོགས་པ་བྱེད་ཀྱི་མེད་པ་རེད། What Russia has been doing. ཨུ་རུ་སུས་གླ་སྤྲད་པའི་སྒེར་གྱི་དམག་མི་གཏོང་རྒྱུ་དང་གནས་ཚུལ་ལོག་པ་སྤེལ་བ། འོས་བསྡུར་ཐེ་བྱུས་བྱས་པ། རང་བྱུང་ཐོན་ཁུངས་སྔོག་ཆོག་རྒྱུའི་གན་རྒྱ་ཐོབ་ཐབས་བྱས་པ། གན་རྒྱ་ཁ་གསལ་མེད་པ་བཞག་པ་སོགས་བྱེད་བཞིན་པ་རེད། Deals, opaque contracts. སྒེར་གྱི་དམག་མིས་མི་སེར་གྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་པོ་ཕྱིན་པའི་སྐོར་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ཧྥེ་རི་ཁའི་སྤྱི་མཐུན་རྒྱལ་ཁབ་ནང་ཞིབ་འཇུག་བྱེད་བཞིན་ཡོད་འདུག། མ་ལི་རུ་2020་ལོར་སྲིད་དབང་གྱེན་ལོག་བྱེད་མཁན་དམག་སྡེའི་འགོ་ཁྲིད་ཚོས་ཨུ་རུ་སུའི་དམག་སྦྱོང་སྤྲོད་མཁན་ཁྲིད་ཡོད་པ་དང་། དེ་ཚོ་ནི་གླ་སྤྲད་པའི་སྒེར་གྱི་དམག་མི་ཝེག་ནར་ཚོགས་པ་ནས་རེད་ཅེས་ཨ་མི་རི་ཀ་དང་ཧྥ་རན་སིའི་གཞུང་གཉིས་ཀྱིས་བཤད་ཡོད་པ་རེད། མ་ལིའི་མི་ཁག་ཅིག་གིས་ཨུ་རུ་སུའི་རྒྱལ་དར་འཕྱར་ནས་དགའ་བསུ་ཞུས་པ་དང་། དེ་ནི་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་མཚོན་པ་ཙམ་དུ་མ་ཟད། མུ་མཐུད་དུ་བདེ་འཇགས་མེད་པའི་གནས་སྟངས་ལ་དམངས་ཁྲོད་དུ་བཟོད་བསྲན་མེད་པ་མཚོན་གྱི་ཡོད་པ་རེད། 2013, the Malian population 2013་ལོར་ཧྥ་རན་སིའི་དམག་མི་སླེབས་པའི་སྐབས་ལ་མ་ལི་མི་ཚང་མས་དགའ་བསུ་ཆེན་པོ་ཞུས་པ་རེད། འོན་ཀྱང་དེང་སྐབས་ཁོང་ཚོར་དམངས་ཁྲོད་དུ་རྒྱབ་སྐྱོར་བརླག་ཚར་བ་རེད། དྲང་པོ་ཞུས་ན་ལོ་གཉིས་ཙམ་གྱི་རྗེས་ལ་ཨུ་རུ་སུའི་དམག་མི་རྣམས་ལ་གནས་སྟངས་དེ་ག་རང་འཕྲད་སྲིད་པ་རེད། Years or so. ཨ་ཧྥེ་རི་ཁའི་བདེ་འཇགས་ཚན་པའི་ཚོགས་གཙོ་ནི་གལ་བྷ་ཀ་ཡོ་ཀོ་ཡིས། རྒྱལ་ཁབ་གཅིག་ཁོ་ནར་འབྲེལ་བ་བྱས་ན་རྒྱལ་འབྲེལ་དང་དམངས་འབྲེལ་གཉིས་ཀར་ཚད་བཀག་སླེབས་ཀྱི་ཡོད་པ་ངེས་ཤེས་རྙེད་བསྡད་ཡོད་རེད། རང་བྱུང་ཐོན་ཁུངས་ཡག་པོ་དང་གཞོན་སྐྱེས་ཀྱི་མི་འབོར་ཆེ་བའི་ཨ་ཧྥེ་རི་ཁའི་ནང་ཤུགས་རྐྱེན་ཆེ་རུ་གཏོང་ཐབས་བྱེད་མཁན་ཕྱི་རྒྱལ་ཁབ་ཨུ་རུ་སུ་ཁོ་ན་ཆགས་ཀྱི་མེད། འདི་ལོ་ཨ་མི་རི་ཀའི་ཕོ་བྲང་དཀར་པོས་ཨ་མི་རི་ཀ་དང་ཨ་ཧྥེ་རི་ཀའི་ཚོགས་ཆེན་ཐེངས་གཉིས་པ་འཚོགས་འཆར་ཡོད་པ་རེད། གཞན་ཡང་ཡུ་རོབ་སྤྱི་མཐུན་གྱིས་ཨ་ཧྥེ་རི་ཀ་ནང་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལ་ཁ་གཏད་ལངས་ཆེད་རྨང་གཞི་འཛུགས་སྐྲུན་ལ་མ་རྩ་བཙུགས་ཆེད་ཌོ་ལར་ས་ཡ་127་གཏོང་རྒྱུ་གསལ་བསྒྲགས་བྱས་ཡོད་པ་མ་ཟད། རྒྱ་ནག་ནི་ཉུང་མཐར་འདས་པའི་ལོ་ངོ་10འི་རིང་ལ་ཨ་ཧྥེ་རི་ཀའི་དཔལ་འབྱོར་མཉམ་ལས་བྱེད་ཡུལ་རྒྱལ་ཁབ་ཆེ་ཤོས་དེ་ཆགས་ཡོད་པ་རེད། ཁེ་རོལ་གུན་སྦར་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།